སྤྱི་ཟླ་11པའི་ནང་ལ་ལ་ཏིན་མི་རྒྱུད་ཀྱི་འོས་འཕེན་མཁན་གྱི་མི་གྲངས་བྱེ་བ་3དང་ས་ཡ་6ལྷག་ཡོང་རྒྱུ་ཡི་ཚོད་དཔག་བྱེད་ཀྱི་ཡོད་པ་དང་། 2024ལོ་ལ་གྲངས་འབོར་མང་ཤོས་ཀྱི་ཟིན་ཐོ་གསར་པ་ཞིག་ཆགས་རྒྱུ་ཡིན་པ་རེད། ཕིའུ་ཉམས་ཞིབ་ཁང་གིས་གནས་ཚུལ་བཏོན་པ་ལྟར་ན། ལ་ཏིན་མི་རྒྱུད་ཀྱི་འོས་འཕེན་པ་ཚོས་འོས་འཕེན་བསྡོམས་འབོར་གྱི་བརྒྱ་ཆ་15ཟིན་རྒྱུ་ཡིན་པ་དང་། དེ་བཞིན་ལ་ཏིན་མི་རྒྱུད་ཀྱི་ཤེས་ཡོན་སློབ་གསོ་ཐེབས་རྩའི་གནས་ཚུལ་སྤེལ་དོན་ལྟར་ན། ད་ལོ་ལ་ལ་ཏིན་མི་རྒྱུད་ཡིན་པའི་འོས་འཕེན་མཁན་མི་འབོར་བྱེ་བ་གཅིག་དང་ས་ཡ་བདུན་དང་འབུམ་ལྔ་ཡིས་འོས་ཤོག་འཕེན་རྒྱུ་ཡིན་པ་རེད། གྲངས་འབོར་དེ་ནི་2020ཐམ་པ་ལོ་ལས་བརྒྱ་ཆ་6ཡར་འཕར་ཡོད་པ་དང་། 2016ལོ་ལས་བརྒྱ་ཆ་40ཙམ་མང་བ་ཆགས་ཡོད་པ་རེད། འོས་འཕེན་མཁན་གྱི་གྲངས་འབོར་འཕེལ་བཞིན་པ་དེས་ལ་ཏིན་མི་རིགས་ཀྱི་འོས་འཕེན་མཁན་རྣམས་ཨ་རིའི་འོས་བསྡུའི་ནང་ལ་ཤུགས་རྐྱེན་ཆེན་པོ་ཡོད་པའི་སྟོབས་ཤུགས་ཤིག་ཏུ་གྱུར་སྲིད་པ་རེད། དེས་ན་2016ལོ་དང་2020ཐམ་པ་ལོ་ཡི་ལ་ཏིན་མི་རྒྱུད་ཚོ་ཡི་འོས་ཤོག་བླུག་སྟངས་ལས་ཅི་ཞིག་རྟོགས་ཐུབ་རྒྱུ་ཡིན་ནམ། དེ་ཡིས་2024ལོ་ལ་ཅི་ཞིག་མཚོན་གྱི་ཡོད་དམ་ཞེ་ན། Los votantes latinos van ལ་ཏིན་མི་རྒྱུད་ཀྱི་འོས་འཕེན་མཁན་ཚོས་སྲིད་འཛིན་གྱི་འོས་བསྡུ་ཁོ་ན་ཙམ་མིན་པར་གྲོས་ཚོགས་གོང་འོག་གཉིས་བར་ལ་དབང་ཆ་སྙོམས་སྒྲིག་ཡོང་རྒྱུ་ལ་ཡང་ནུས་པ་གལ་ཆེན་འདོན་ཐུབ་མཁན་ཞིག་ཆགས་རྒྱུ་ཡིན་པ་རེད། representantes. 2016ལོ་ལ་ལ་ཏིན་མི་རིགས་འོས་འཕེན་མཁན་གྱི་གྲངས་འབོར་བྱེ་བ་གཅིག་དང་ས་ཡ་གཉིས་དང་འབུམ་བདུན་བྱུང་ཡོད་པ་ཚོད་དཔག་བྱས་ཡོད་པ་དང་། མངའ་སྡེ་ཧྥ་ལོ་རི་ཌ་ཡི་ནང་ལ་ཁོང་ཚོ་ཡི་རྒྱབ་སྐྱོར་དེ་གལ་འགངས་ཆེན་པོ་ཆགས་ཏེ། ལོ་དེ་ལ་ཌོ་ནལ་ཁྲོམ་ཕུ་ཡིས་ཧྥ་ལོ་རི་ཌ་མངའ་སྡེ་ཡི་ནང་ལ་རྒྱལ་ཁ་ཐོབ་པའི་གྲོགས་དན་བྱས་ཡོད་པ་རེད། 2020ཐམ་པ་ལོ་ལ་ལ་ཏིན་མི་རྒྱུད་ཀྱི་འོས་འཕེན་མཁན་གྱི་གྲངས་འབོར་སྔར་ལས་ལྷག་པར་འཕེལ་རྒྱས་ཆེན་པོ་ཕྱིན་ཏེ། མི་གྲངས་བྱེ་བ་གཅིག་དང་ས་ཡ་དྲུག་དང་འབུམ་དྲུག་གིས་འོས་ཤོག་བླུགས་ཡོད་པ་རེད། དེ་ནི་2016ལོ་ལས་བརྒྱ་ཆ་31ཡར་འཕར་ཡོད་པ་དང་། ནེ་ཝ་ཌ་དང་ཨེ་རི་ཛོ་ན་ལྟ་བུ་ཡི་འོས་བསྡུ་ཡི་གནས་སྟངས་འཁྲུག་ཆ་དོད་ཤོས་ཀྱི་ས་ཁུལ་དུ། ལོ་དེ་ལ་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་པའི་རྐྱེན་རྩ་གཙོ་བོ་ཞིག་ཏུ་ཆགས་ཡོད་པ་རེད། བྷའི་ཌེན་གྱི་འོས་ཤོག་གྲངས་ཁྲི་གསུམ་དང་བཞི་སྟོང་མ་ཟིན་ཙམ་གྱི་མང་ཉུང་གིས་ནེ་ཝ་ཌ་ཡི་ནང་ལ་རྒྱལ་ཁ་ཐོབ་པ་ལས། ལ་ཏིན་མི་རྒྱུད་ཀྱི་འོས་འཕེན་མཁན་འབུམ་གཅིག་དང་ཁྲི་བཞི་དང་5790ནང་ནས་བརྒྱ་ཆ་61གིས་བྷའི་ཌེན་ལ་འོས་ཤོག་འཕངས་ཡོད་པ་རེད། ཨ་རི་ཛོ་ན་ཡི་ནང་ལ་བྷའི་ཌེན་ནི་1996ལོ་ཚུན་ཆད་ལ་མངའ་སྡེ་དེའི་ནང་ལ་དམངས་གཙོ་ཚོགས་པ་ལ་འོས་ཤོག་ཐོབ་མཁན་གྱི་འོས་མི་དང་པོ་དེ་ཆགས་ཡོད་པ་རེད། Fueron fundamentales para ལ་ཏིན་གྱི་མི་རྒྱུད་ཚོ་ཨ་རི་ཛོ་ན་མངའ་སྡེ་དང་ཇོར་ཇི་ཡ། ཕེན་སིལ་ཝེ་ནི་ཡ་བཅས་ཀྱི་ནང་ལ་ནུས་པ་ཆེན་པོ་ཐོན་ཡོད་ཅིང་། མངའ་སྡེ་དེ་གསུམ་པོ་ཡི་ནང་ལ་རྒྱལ་ཁ་ཐོབ་པར་ཆ་སྙོམས་སུ་འོས་ཤོག་ཁྲི་བརྒྱད་མ་ཟིན་ཙམ་གྱི་ཁྱད་པར་ལས་མེད་པ་རེད། ལ་ཏིན་མི་རྒྱུད་ཡིན་པའི་འོས་འཕེན་མཁན་གྱི་གྲངས་འབོར་ནི་མངའ་སྡེ་སོ་སོ་ཡི་ནང་ལ་ཁྲི་བརྒྱད་ལས་མང་བ་ཡོད་པ་རེད། Esos tres estados. སྲིད་འཛིན་འོས་བསྡུ་ཐེངས་སྔ་མའི་སྐབས་ནས་བཟུང་ལ་ཏིན་མི་རིགས་ཚོས་རིགས་རྒྱུད་ཚོ་ཁག་གི་ནང་ནས་གྲངས་འབོར་ཨང་གཉིས་པའི་གྲས་སུ་སླེབས་ཡོད་པ་དང་། ད་ལོ་ལ་མི་གྲངས་བྱེ་བ་གསུམ་དང་ས་ཡ་དྲུག་དང་འབུམ་གཉིས་ལ་འོས་ཤོག་འཕེན་རྒྱུ་ཡི་ཐོབ་ཐང་ཡོད་ཅིང་། 2020ཐམ་པ་ལོ་ཡི་བྱེ་བ་གསུམ་དང་ས་ཡ་གཉིས་དང་འབུམ་གསུམ་དང་བསྡུར་ན་མང་བ་ཆགས་ཡོད་པ་རེད། ལ་ཏིན་མི་རྒྱུད་ཀྱི་འོས་འཕེན་མཁན་མང་ཤོས་ཡོད་པའི་མངའ་སྡེ་ཁ་ལི་ཧྥོ་ནི་ཡ་དང་ཐེག་སཱས། ཧྥ་ལོ་རི་ཌ། ནིའུ་ཡོག། ཨ་རི་ཛོ་ན་བཅས་མངའ་སྡེ་ལྔ་པོ་དེས་ལ་ཏིན་མི་རིགས་ཀྱི་འོས་འཕེན་མཁན་ཡོངས་ཀྱི་གསུམ་ཆ་གཉིས་ཙམ་ཟིན་གྱི་ཡོད་པ་རེད། མངའ་སྡེ་འགའ་ཞིག་གིས་སྲིད་འཛིན་ལ་འོས་ཤོག་ཇི་ལྟར་འཕེན་རྒྱུ་ཐག་ཆོད་ཟིན་ན་ཡང་། ཆེད་མཁས་པ་ཚོས་གྲོས་ཚོགས་གོང་འོག་གི་འོས་བསྡུ་དེ་གལ་འགངས་ཆེན་པོ་ཡིན་པ་གསུང་གི་འདུག། Aún así es importante poner atención. དེ་བཞིན་ཁ་ལི་ཧྥོ་ནི་ཡ་དང་ནིའུ་ཡོག་མངའ་སྡེ་གཉིས་ཀྱི་གྲོས་ཚོགས་ཀྱི་འོས་བསྡུ་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་རེད། མངའ་སྡེ་དེ་གཉིས་ནང་ལ་འགྲན་རྩོད་ཆེན་པོ་ཡིན་པ་དང་། ལ་ཏིན་མི་རིགས་ཀྱི་འོས་འཕེན་མཁན་མང་པོ་ཡོད་པས་ཁྱད་པར་ཆེན་པོ་བཟོ་རྒྱུ་ཡིན་པ་རེད། Donde hay muchos votantes latinos que van a hacer la diferencia. ཧྥ་ལོ་རི་ཌ་མངའ་སྡེ་ཡི་གནས་སྟངས་དེ་མ་འདྲ་བ་ཞིག་རེད། དེའི་ནང་ལ་ལ་ཏིན་མི་རིགས་ཀྱི་འོས་འཕེན་མཁན་ཚོ་ནི་སྣ་མང་སྣ་འཛོམས་ཡིན་པ་དང་། ལྷོ་ཨ་མེ་རི་ཀ་ཡི་ཁུ་པ་གི་མི་རྒྱུད་དང་། དབུས་ཨ་མེ་རི་ཀ་ཡི་ཕེ་ཏྲོ་རི་ཀ། ཝེ་ནེ་ཛུ་ཝེ་ལ་བཅས་ཀྱི་མི་རྒྱུད་ཀྱི་སྤྱི་ཚོགས་ཡོད་པའི་རྒྱུ་མཚན་གྱིས། ལ་ཏིན་གྱི་མི་རྒྱུད་ཚོ་ཡི་འོས་ཤོག་དེ་སྔོན་དཔག་བྱེད་དཀའ་བ་དང་། འགྲན་རྩོད་ཆེ་བའི་སྐབས་སུ་ཤུགས་རྐྱེན་ཡང་དེ་བཞིན་ཆེན་པོ་ཡོད་པ་རེད། ཨ་རི་ཛོ་ན་དང་ནེ་ཝ་ཌ། ཇོར་ཇི་ཡ་བཅས་ཐེ་བའི་འཁྲུག་ཆ་དོད་ཤོས་ཀྱི་མངའ་སྡེ་ཁག་ནང་ལ་ཏིན་མི་རྒྱུད་ཀྱི་འོས་འཕེན་པའི་མི་འབོར་ཤུགས་ཆེན་ཡར་འཕར་བཞིན་པ་རེད། En elecciones འོས་བསྡུ་ཡི་ནང་ལ་ཧེ་བག་ཆུང་དུ་འགྲོ་བཞིན་པའི་སྐབས་འདིར། ལ་ཏིན་མི་རིགས་ཡིན་པའི་འོས་འཕེན་པའི་མི་འབོར་ཡར་འཕར་བཞིན་པ་དེ་ཧ་ཅང་གལ་འགངས་ཆེན་པོ་ཆགས་རྒྱུ་ཡིན་པ་རེད། Muy importante en todo el país.